ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཉི་མ་མང་པོ་རྗེས་ལ་welcome back. ང་ལྡི་ལི་ལ་ཚུར་རང་འཇགས་སླེབས་ཚར་ཡིན། ངས་རང་ཚོ་ལ་བི་ཌི་ཡོ་སྟོན་ཡོད་ཀྱི་རེད་ཧང་མ་སྟ། ང་དྲན་པ་གསོས་མི་འདུག་ཡ། ཚང་མ་ད་རང་ཚོ་ང་ཚོའི་སྔོན་མ་ཝི་ལོག་ལྟ་ནས་ངས་ཚོ་རང་ཚོ་ཧ་གོ་ཡོད་ཀྱི་རེད། སང་ཉིན་བཀྲ་ཤིས་ལགས་ང་རང་གཉིས་ཀྱི་anniversary རེད། ཁོ་གི་birthday རེད་ཡ། ཨ་ནི་double celebration. ད་ང་རང་གཉིས་ཆང་ས་བརྒྱབ་ནས་ལོ་2་འཁོར་གོ་ར། ཨ་ནི་སང་ཉིན་ང་རང་གཉིས་ཀྱི་second anniversary རེད། དེ་སྟེ་ང་མར་གདན་གྱི་ཤོག་ར། ང་ལས་ཨན་ལེན་པ་ཡོད་ཐང་ཆད་སོང་ཡ། དེ་དེ་གདན་དེ་སྐད་ཆ་ཤོག་སམ་སི་རང་རང་ཚོ་ལ། Excited རེད་ཤག་ད་ང་ཚོ། This time ང་ཚོ་འདྲའི་ཤུགས་ཆེན་པོ་anniversary བཏང་ཡ་དེ་འདྲ་མི་འདུག་ར། ང་ཚོར་གུང་སེང་རག་མ་སོང་། རང་ཚོ་ཧ་གོ་ཡོད་རེད། ང་ཚོ་last ངའི་ཝི་ལོག་དེ་ལྟ་ཡོད་ན་ར། ང་གཞིས་ཆགས་ལ་འགྲོ་ར། ཨ་ནི་འདི་གཞིས་ཆགས་ལ་འགྲོ་དུས་ངའི་གི་གུང་སེང་ཉི་མ་ཨོ་ཞུས་ཚར་རེད། ཁོ་ཡི་གུང་སེང་ཞུས་ཚར་ར། འོ་འདི་ང་ཚོ་གུང་སེང་རག་དེ་ཁག་པོ་རུ་ཆགས་སོང་། ཉི་མ་གསུམ་བཞི་གུང་སེང་ཞུས་ན་ད་འགྲིག་གོ་ར། ཡིན་ནའི་ང་ཚོ་already གུང་སེང་ཅིག་ཞུས་ཚར་ཡིན་ར། ས་ཆ་གཞན་པ་ཅིག་ལ་འགྲོ་ཡ་ལ། འོ་དེ་རང་ཚོ་རྗེས་ཝི་ལོག་ལ་ཧ་གོ་རེད་ཡ། ཨ་ནི་ད་དེ་གུང་སེང་དེ་དེ་anniversary ལས་དེ་གལ་ཆེ་རུ་ཆགས་ཡོད་ར། འོ་འདི་གི་ཨ་ནི་ང་ཚོ་དེ་anniversary ལ་གུང་སེང་ཞུས་མེད། ཡིན་ནའི་ཉི་མ་གཅིག་leave ད་སྤྲད་འོ་ལ་ཟེར་ཡ། ཉི་མ་གཅིག་leave ད་ཡོད་ཀྱང་ང་ཚོ་ད་འདི་དམིགས་བསལ་འདི་ཡོད་planning དེ་འདྲ་མེད་ར། ཡིན་ནའི་ད་ང་རང་ཁོ་ལ་ག་རེ་special བཟོས་ཐུབ་ཐུབ་བཟོ་དགོས་བསམ་སོང་ཡ། ཧང་མ་སྟ་ང་གཉིས་ཁོ་འདི་ཧ་ད་གོ་གོ་མ་རེད་ཡ། ངེད་ཀྱི་surprise སྤྲད་ཡིན་པ་ཡ། ང་རང་གཉིས་སྐད་ཆ་འདྲ་བཤད་ཡིན་པ་ཉི་མ་གཉིས་གསུམ་ད་anniversary ད་this time ད་anniversary ཡོང་མ་ལོ་འགྲོ་ལ་ཟེར་ར། ངས་ག་ཡ་མ་རེད་འགྲིག་རེད། ང་ཚོ་ད་འདི་ག་ལས་འགྲོ་སོང་མང་པོ་འགྲོ་སོང་། ཨ་ནི་ང་གཉིས་དཀའ་ལས་རྒྱག་གི་ལ་ནི། ད་ང་རང་གཉིས་དཀའ་ལས་མཉམ་དུ་མཉམ་དུ་རྒྱག་དགོས་རེད། འདི་ག་ལ་ད་འགྲོ་སོང་འདི་ཤུགས་ཆེན་པོ་དེ་འདྲ་བཏང་ན་ཨ་ནི་དེ་བི་ངོ་མ་རེད་བསམ་སོང་། ཨ་ནི་འདི་ཁོ་ཡི་ལ་ན་ད་anniversary ལ་ནི་འདི་ཁ་དགོས་མ་རེད། gift ཁ་ཆེ་དགོས་མ་རེད་ལ་ཟེར། ང་གཉིས་ཁ་ལག་ཞིམ་པོ་ཕྱི་ལོགས་ཟ་འགྲོ་ལ་ཟེར། ཨ་ནི་ཡ་ཡ་ལེ། ད་ཁ་སང་འདི་པར་ཅིག་ལ་ང་ཡོད་ན་ཟེར་ཡ། month end གི་པར་ལ་འཆམ་པ་རུ་ན་ཕྱིན་ཡ། ཨ་ནི་ང་འདི་plan སྒྲིག་ཐུབ་མ་སོང་ཡ། ད་དང་པོ་ཧོབ་ཏུ་མེད་ངའི་ཚ་ཁ་ཚིག་ག་ལ་པུ་ར་planning ཡ། ཅི་ཡག་པོ་ཅི་ཡོང་མ་སོང་། ད་ངེད་ཀྱི་ད་ང་རང་ཆུང་ཆུང་ཞིག་ད་surprise ཆུང་ཆུང་ཞིག་plan སྒྲིག་ཡིན་ར། Hope ཁོ་ཧ་གོ་མེད་ད་དུས་ད་ན། ད་ད་ན་ང་ལ་དུས་ཚོད་མང་པོ་མི་འདུག་ཡ། ང་ཡ་འདི་བྱེད་དགོས་བསམ། དེ་ནས་ཡ་ཡ། འདི་ས་ཆ་ཚང་མ་decorate བྱེད་དགོས་བསམ་སོང་ཡ། balloons ད་ཚང་མ་ཚང་མ་ཉོས་ས་ངས་རྗེས་རང་ཚོ་འགྲེལ་བཤད་རྒྱག་ཡ། ག་འདྲ་ག་འདྲ་ཉོས་ཡོད་མེད། ང་ད་ང་ལ་དུས་ཚོད་ཞེ་དྲག་མི་འདུག་ཡ། gift གི་ཡ་gift གི་ཡུལ་ཆེན་པོ་ཞིག་plan སྒྲིག་ཡིན། ད་འོ་འདི་plan འདི་ཡ་ཡོང་མ་སོང་། ཨེ་འདི་ངས་ང་ཨེ་འདི་ག་ལེ་གི་ཨེ་འདི་ག་ལེ་གི་ཡིན་ར། ད་ངས་རང་ཚོ་རྗེས་ལའོ་ཡ་འོ་འདི་gift ཡོང་མ་སོང་ར། ཡིན་ནའི་ང་རང་gift side ལ་གཞན་པ་ལོགས་ཀ་ཅིག་བཞག་ཡོད། ད་ང་སྐད་ཆ་མང་པོ་བཤད་མི་འདུག་མིག་པ་ཡོད་སྐམ་འདི་ཤི་ར་ནི། ངས་རང་ཚོ་ལ་སྟོན་འོ་ག་འདྲ་ག་འདྲ་decorate བྱེད་དགོས་མེད། ཁོ་ནང་སླེབས་འགྲོ་རེད་ཡ། ང་ནང་མ་ལ་ངས་ཚང་མ་ཚང་མ་decorate བྱེད་དགོས། ད་ང་བསམ་ན་ང་ལ་celebration གཉིས་གཉིས་ཡོད། གཅིག་birthday ཅིག་རེད། གཅིག་anniversary ད་ང་གཉིས་གཉིས་decorate བྱེད་དགོས་ཡ། གཉིས་ལ་པ་ཡོད། འོ་འདི་ང་བསམ་བཏང་དུས་ད་ང་ག་འདྲ་རུ་ཞིག་འགྲིག་དགོས་ན་བསམ་དུས། ཨ་ནི་ང་ལ་ཆུ་ཚོད་སྐར་མ་40་མ་ཞིག་མི་འདུག་མགྱོགས་མགྱོགས་གྲ་སྒྲིག་བྱས་ཡིན། Bye. དེ་ངས་རང་ཚོ་ལ་ཁྱུག་ཅིག་སྟོན་ར། འདི་ངས་ཁོ་ལ་ཇུ་ཏ་ཅིག་ཉོས་ཡིན་ར། ཨ་འདི་ངས་gift wrap ཉོས་ཡིན། འདི་ངས་balloon ཉོས་ཡིན། འདི་རེད། candles རེད། འདི་རེད་flower། ཡུ་romantic བྱས་སྐད་ཆ་རེད་ད། འདི་happy birthday གི་banners རེད། anniversary ལ་ང་གཅིག་plan གཞན་པ་བྱོས་ར། འདི་སྒམ་པོ་ཕུ་རྒྱག་དེ་རེད། Hope ད་སྙིང་རྗེ་མོ་ཆགས་པ་ཤོག་ང་ཚ་ཁ་ཚིག་ལ་ཡ་འདྲ་མི་འདྲ་miss ཆགས་སོང་ཡ། ངེད་རང་ཚོ་ལའོ་ར། དེ་ཚང་མ་ཁོས་ཉོས་ཡ་ཧ་གོ་ར་གོ་མ་རེད་ཡ། ཁོ་ལ་ཡ་idea འོར་ཡོད་མ་རེད། དེ་ཚང་མ་ངས་ཉོས་ཡོད་མ་ཡ། ང་སེམས་པ་དེ་དང་ང་སེམས་པ་བྱས་རྗེས་ར་མ་སི། མཐོང་གོ་ད་ད། དེ་འདྲ་བྱས་ལ་ཚུབ་ཚུབ་བ་ལ་རེད་ད། སེམས་པ་བྱས་བྱས་ར་མ་སི། ངེད་ཀྱིས་ད་ངས་ཁོ་ལ་སྐད་ཆ་དྲིས་ཡིན་ར། ལས་ཀ་ཆུ་ཚོད་ཨ་ཚོད་ལེན་པས་ལ་ཕྱིན་ཁ་ཅིག་ལ་འཛམ་གླིང་གི་surprise སྟེར་ཡོད། ཁོས་ལབ་སི་ར། ང་ད་རིང་ད་ད་རིང་སྔ་པོ་སླེབས་ཐུབ་མ་རེད་རུ་ལབ་ལབ་སི་ར། ཡིན་ཧ་གོ་ཡ་མ་རེད་ཡ། ཁོས་འཛམ་གླིང་ཐོབ་ཏོ་ལ་surprise ཡོ་ཧོབ་ཏོ་ལ་སྟེར་ཡོ། འོ་དེ་ང་ཧ་ད་ཆུ་བདུན་པ་རེད། ང་མགྱོགས་མགྱོགས་གྲ་སྒྲིག་བྱས་ཡ། ཆུ་ཚོད་ནམ་རྒྱུན་ཁོ་ཆུ་ཚོད་8་པ་ད་ལས་ཀ་བྱེད་རེད། ཡིན་ནའི་ཡིད་ཆེས་མ་རེད་ད། ཁོ་རྫུན་ད་ཆ་སླེབས་སྲིད་རེད་ཡ། འོ་ནི་ང་མགྱོགས་མགྱོགས་ཨ་ནི། མགྱོགས་མགྱོགས་གྲ་སྒྲིག་བྱས་ནས་ཡ་ངས་རང་ཚོ་ལ་སྟོན་གོ། མ་ཉོ་ལ་ང་ཨེ་འདྲ་རླུང་ཟ་གི་འདུག་ཡ། ང་དང་པོ་ང་སྒམ་པོ་ཕུ་རྒྱག་ལ་དེ་འདྲ་ཡ་ང་རྒྱག་ཐུབ་མེད་དེ་ར་ཡག་པོ། དེ་ག་ལ་ང་ལ་ཆ་རྒྱུ་ར་ཤི་ད་དེ་དེ། སྒོ་ནང་ལ་མེན་བ་ལུན་ར། སེ་ལི་བྷི་རེ་ཤན་ལ་མེན་བ་ལུན་ར་ཡ། འདི་ཆག་ཤི་ཐ་འདི་ཡོང་གི་རུ་མི་འདུག Just a phase. If it goes well, there might just be a wedding ring. Wanna fill your cup with some morning coffee. Wanna tell you all the promises I wanna keep. Wanna wrap my arms around you. Give you the warmth you ཨོ་ཁེ། ད་ང་ནེག་སི་ཡ་རུམ་འདི་བེཌ་འདི་ག་ལ་ཧེ་པི་ཨེ་ནི་ཝར་སི་རི་ལབ་ཅིག་བཟོས་ར། ད་ང་བེཌ་ཤིཊ་ཀ་ལར་དཀར་པོ་མེད་ར་ཡ། ཡིན་ནའི་ང་ལ་ཀ་ལར་པི་ལེན་སེར་པོ་ཡོད། པིང་ཅིག་ཡོད་ར། དེ་གཉིས་ཀྱི་གཅིག་དེ་ང་ཡིན། འདི་ག་ལ་ཧེ་པི་ཨེ་ནི་ཝར་སི་རི་ཅིག་བཟོས་ཡིན། ཧ་མ། ཉི་མ་གཅིག་ལོ་ར་སེ་ལི་བྷི་རེ་ཤན་གཉིས་གཉིས་ཡོད་ན་དཀའ་ལས་ཡོད་གི་ག་ད་ང་དེ་ཙམ་མེ་ཏོག་མེ་ཏོག་ཚང་མ་དང་རོ་མན་ཊིག་ཚང་མྱོང་མི་ཉན་མེ་ཏོག་ཡོད་ཉོས་ཡིན་པ། ད་ང་དེ་ཚོ་གང་ཞིག་ཏུ་དུས་ཚོད་རག་ཡོད་ན་ཧང་མ་སི་ཀེན་ཌལ་ཅིག་ཉོས་ཡོད། ཀེན་ཌལ་དེ་ས་ལ་བཏིང་ཡིན་པ། ཧ་ཡོ་དཀའ་ལས་ཁ་ས་ད་ནི། So can you take this chance? I want you, girl, grab my hand. I don't wanna be stuck in a situationship. Just let me know I'm down to risk it all. I don't like to. ཨོ་ད་དེ། བེཌ་ག་ལ་ཡ་རྩ་ཡི་ཨ་ནི་རུ་དེ་ཨས། ཌི་ཛའིན་རུ་སེ་ཨོ་སམ་ས་ཧེ་པི་ཨེ་ནི་ཝར་སི་རི་ལ་ཧོ་ཊེལ་དེ་འདྲ་སེ་དོ་ཡ། དེ་ཨས་སེ་ཨོ་སམ་ས་ར། རོ་མན་ཊིག་ཚ་ཉོ་ཟེར་ད། ཡག་པོ་ཆགས་ཡིན་མིན་ཧ་མ་སོང་། ཕའི་ནལ་ལི་ཨེ་རུ་སེ་ཡིན་ད། སིམ་པལ་རུ་ཆགས་ཡ། ཁོ་ན་འདྲའི་རེ་བ་ཡོད། ཨ་ནི། འདི་ངའི་རྩ་འདི་ག་འདི་བཟོས་ལོ། ཁ་སང་ངེད་ཀྱི་དྷ་ནི་ཡ་ཡ་དྷ་ནི་ཡ་ང་ཡ་ཕྱིན་པ་ཡ་མ་རེད། སྐྱུར་རྩི་རུ་ཇོ་དལ་ནང་སྐྱུར་རྩི་བླུགས་ཡོད་ཡ། འོ་དེ་སྐྱུར་རྩི་གི་ཉོ་ཡ་ཊ་རའི་ཕྱིན་པ། སྐྱུར་རྩི་སླེབས་འདུག་ད་ལོ་ག་ཤི་ལེ་ཤི་ལེ་མོན་གྷ་རཱས་གི་ཅིག་རྩ་འདི་ལེ་ཤི་ར་ནི་ང་བསམ་ཡག་པོ་བཏང་ཡིན་པ་འོ། ངས་འདི་གི་ཡ་ཧེ་པི་ཨེ་ནི་ཝར་སི་རི་ལ་ནི་ཧོ་ཊེལ་འདི་འདྲ་བཟོས་ཡོད་མཐོང་སི་ར། འོ་དེ། ཏིས། ད་ང་ཚོ་ཕྱི་ལོགས་ནི་འགྲོ་ཡ་ར་མ་ཤི་ར་ནི། ཧོ་ཊེལ་དེ་ནི་འགྲོ་ཡ་ར་མ་ཤི་ད་འོ་དེ་ནང་མོ་རང་ཏིས་ཧོ་ཊེལ་ཝའིབ་འགྲོ་སོ་བསམ་ས་འོ་དེ་གི། ཨོ་ད་ང་ཤི་ནི་གིཕ་པེག་བྱེད་ཀྱི་ཡོད། ད་ང་བ་ལུན་དེ་ཁ་ཆུ་ང་མགོ་ཚུགས་འདུག་ཡ། ང་བ་ལུན་ཕུ་ཡ་ཡོད་དཀའ་ལས་འདུག་ཡ། ཁ་ཆུ་ན་མགོ་ཚུགས་མ་སི་ད། འདི་འདྲ་ཐེབས་ཆག་འགྲོ་ཆ་སི་ད། ང་ལོ་ལའི་ཊིང་ཡོད་ང་ཡོད་ཚག་ཚིག་ག་ལ་ཡོད་ལས་ཀ་ཅི་འགྲུབ་མ་སི་ཡ། ད་འདི་བེ་ནར་ཞིག་དང་ཧེ་པི་བར་ཐ་ཌེ་ལ་འགྲིག་དོ། འོ་འདི་ག་ལའི་ཊིང་ཡོད་ད་ང་ལའི་ཊིང་དང་ཚང་མ་ཉོས་ཚར་ད། ད་ལའི་ཊིང་འདི་ག་ལ་ཡང་སེལ་བླུགས་དོ་མེད་ཡང་ང་སེལ་ཉོས་བེད་དྲན་པ་ཅིག་ཞུ་ཡ་ཡོད་ཉོས་ད། Temporary love. Seeing all these couples while I'm scrolling through the gram. Thomas and Zendaya, I want all of that romance. Give you what you need, not what you want. I don't like temporary love. ཚ་སོང་ད་དེའི་ཅི་གློག་དེ་བྱུང་མ་སོང་ཞེ་མ་གློག་ཡོད་སྙིང་རྗེ་མོ་བྱེད་ཡ། འོན་ཏེ་བེ་ཊི་རི་དེ་ང་ཉོ་ཡ་དྲན་པ་བྱེད་ཤག་དེ་བྱེད་ས་ཡ་ཨ་ནི་བེད་ག་ཅི་དེ་བཟོས་ཚར་ཡིན། ཡིན་ལ་ང་ལ་ངའི་རོ་སི་བཞག་ཡིན་པ། ཨ་ནི་ཀེན་ཌལ་ཁོ་ལི་ར་ཀེན་ཌལ་བཏང་ཡིན། ད་ང་བ་ལུན་དེ་ཁ་ཅུར་ད། དེ་ཤི་ལ་ཐོན་དུས་ལ་སི་ར། ད་ང་ཁོ་ལི་དུས་ལ་སང་ང་དེ་གིཕ་དེ་པེག་བྱེད་ཡིན། ངས་ཅི་མེན་གིཕ་ཅིག་ར་འོ་དེ་སང་ཉིན་ལས་གོ་ར་ཡ། ཁོ་ལ་ངས་ཇུ་ཏ་ཅིག་ཉོས་ཡིན་ར་ཁང་མ་སི་ད་ཁོ་ནོ་འགྲོ་ཡིན་མིན་ཧང་མ་སི་ར། ངས་རང་ཚོ་ལ་སྟོན་གོ། པིན་འདི་ལག་པ་ཟུར་སར་གི། ཧ་གོ་མ་སི་ད་ང་ནའོ་འགྲོ་ཡིན་མིན་ཧང་མ་སོང་། ད་ཁོ་ཀ་ལར་དེ་ལའིཊ་འགྲོ་གོ་ར་ཡ། ངས་ཇུ་ཏ་འདི་ཉོས་ཡིན། པི་མ་ནི་ཉོས་ཡ། དང་པོ་ང་ཨེ་ཌི་དཱས་འགྲོ་ཡིན། སི་ཊོར་ཁ་མ་ཅི་འགྲོ་ཡིན་ར་ང་ནའོ་ཅི་རུ་མ་སི་ཡ་ཚང་མ། ནའོ་འགྲོ་ཡོད་དེ་ནི་ང་སའིཛ་ར་མ་སི་ཨེ་ཌི་དཱས་ལ་ནི་ང་དེ་ལཱསི་ལ་པི་མ་ནི་ཉོས་ཡིན། ད་དེ་ཁོ་ནའོ་མ་འགྲོ་ན་སིང་ང་ཇེའུ་རྒྱན་ཡིན་དེ་ང་ཡུལ་ཚ་བ་ཚེ་བ་ལ་ཉོས་ཡ། This color beige color རེད་ཤག white and beige། དེ་དང་། དེ་དང་། དེ་གཉིས་ཉོས་ཡིན། I don't like temporary love, love. I don't like temporary love. Wanna put all my eggs in one basket. Finally ད་ང་གིཕ་པེག་བྱེད་ཚར་ཡིན། བེ་ནར་འདི་སྦྱར་ཚར་ཡིན། པ་ལང་ང་ཅི་འདི་རེ་ཌི་བྱེད་ཚར་ཡིན། ཇོར་གི་རེ་ཌི་བྱེད་ཚར་ཡིན། སེ་ལི་བྷི་རེ་ཤན་ལ་མེན་བ་ལུན་མེད་ན་ག་དུ་ད་འབྲེལ་བ་ཅི་མི་འགྱུར་རུ་ཞིག་འདུག་ད་བ་ལུན་ཡ། དང་པོ་རང་ང་མིག་པ་པོར་སྐམ་བསྡད་ཤི་ར། དེ་ག་ལ་ང་བ་ལུན་ཕུ་ཡག་པོ་རྒྱག་ཤེས་མེད་ཡ། ཉོ་ལ་ཡང་ད་རིང་། ནག་པོ་འཇོག་ཚོད་འདུག་ར། ཡིན་ནའི་ཕ་གི་དང་མེ་ཆིང་འགྲོ་སར་ནག་པོ་དེ། འགྱིག་དེ་དྲི་མ་དེ་ང་འཇོག་ཚོད་ཞིག་འདུག་ཡ། དྲི་མ་ཡོད་འཇོག་ཚོད་འདུག་འོ་དེ་ཁ་ནང་སླེབས་ར། ཡ་ཅིག་རེད། གཅིག་ད་ང་ཁ་དྲོ་ཚོ་ལི་ད་འོ་དེ་གཅིག་ཉོ་བུ་ད་གཅིག་ང་པགས་ལ་འགྲོ་དུས་ད་ཨམ་ཅོག་ཡོད་ཚོད་འདུག་ཡ། འོ་དེ་ང་ཞེ་དུས་རེད་བསམ་གི་འདུག་འགྲིག་ད་ཆོས། ཊ་སི་ཀི་གསུམ་པ་དེ་གྲུབ་པ་དེ་མེད་རེད། གྲུབ་པ་དེ་མེད་དེ་དཀའ་ལས་ཡོད་དེ་ཡ། ལྷུང་མི་སྲིད་ང་། Okay, finally གཅིག་གཅིག་བཟོས་འདུག་ཨ་མ། ཆེད་ལས་འགྲིག་དོ། ཨ་མ། ལག་པ་ཤུ་རུ་ཡིན། རོར་རྐང་གསུམ་མ་ཞིག་སྒམ་པོ་ཕུ་ཡ་མེད་ཡ། རྟེན་འབྲེལ་ཙམ་སྒམ་པོ་ཕུ་གསུམ་མ་ཞིག་ག་མེད་དུ་ལོ་ང་དབུགས་བསགས་དཀའ་ལས་ཁ་སི། Bye. རེ་རེ་རེས། གང་ལ་ཤན་ཌི་ལིར་པར་བྱས་ར། འདི་ས་ལ་འདི་ཏིག་ནི་བྱ་ཡིན། ད་དེ་ལ་བློ་ཡོད་ཆིམ་ཆིམ་འདི་ར་ཡིན་ན་ཧ་འདྲ་ཡག་བོར། Finally. ཚ་སི་ཡང་། ཀན་ཌལ་པར་ནི་བྱ་ཡིན་ལ་ན་ནི་ཡང་། ཡང་ཡང་ཁོ་བ་ལི་ར་ཡང་ཚ་ག་ཚི་ག་ལ་ཡང་། ད་མ་འདྲ་ཚི་ག་ཆི་ན་ཚ་ར་འོ་དི། ད་ནི་ཀན་ཌལ་པར་ནི་བྱ་ཡིན། ང་ཅི་ཁ་སྐྱོ་པ་སྐྱེས་ལ་ན་ཡ་བ་ལུན་འདི་ཡ་ཡོད་ཆབ་སྐྱེས་ཡ་ངོ་ནི་ལེན་བ་ལུན་ཕུ་ཏང་ང་ཤི་ཏོ། འུ་དི་ང་ལ་འདི་ལེ་ཤི་ཁ་ར། ཆག་ཡོད་ལེ་ཤ་ཅིག་འུ་དི་ལུང་ས་ས། ཡོ་དི་ལ་ང་ཡ་ལོ་ཉོས་དི་ལ་ལོ་ཉོས་ནི་ཡ་བེ་ཊི་རི་ངས་ཐོན་པ་ཅིག་དེ་རིང་འདི་ལས་ཀ་ཚང་མ་ཆེ་ག་ཆ་ག་ཆགས་ཏེ་ཡིན་ནི། ང་རང་དཀའ་ལས་ཡོད་རྒན་ཡ། སེམས་པ་གཏིང་ནས་དཀའ་ལས་ཡོད་སྙིང་རྗེ་མོ་ཆགས་སི་ཡ། ན་འདྲ་ཤི་ཡ་ཕ་ལོར་ག་ཅིག་དེ་སྙིང་རྗེ་མོ་ཆགས་སི་དེ་ཡེ། ཅི་ཟུག་གོ་སེམས་སི་ར་ཁོ་བ་ཨོ་ནར་ལ་སྐད་ཤེས་དེ་ཤ་ད། ལག་པ་མེ་ཏོག་རུ་ཞིག་ངོ་སེམས་སི་ར་དྲན་པ་འོ་རྗེས་ཤི། ཐང་ལོ་སེན་ལོ། Wanna show everyone that we lasted. Wanna go through miles and miles, yeah. Go through hell and back, yeah. Begging when you ain't beside. Happy birthday to Happy anniversary day. དེ་རིང་ང་རང་གི་སེ་ལེ་བྷི་རེ་ཤན་གཉིས་གཉིས་བྱས་ད། དེ་ནི་ཤི། ང་ཡིན་སྐྱིད། ང་ཡིན་སྐྱིད། ད་འདི་ང་ནི་ད་ན་མོ་དེ་ལ་ལས་མཱལ་དིབ་སི་ལ་ལས་མ་ར་གི། དེ་རིང་ཅིག་སི་ཤི་དེ་ཅི་ལ། ཨི་ཤ། ཨི་ཤ་ང་ཕོན་འདི་ད་ང་ཕོན་ཁྱིན་ལེ། ཏི་ཤི་ལ་ཅི་རི་ཨེག་ཤན་འདི། མ་རེད་ལོ་སེ་ན་སྙིང་རྗེ་འདི་ར་ཡིན་ད། འདི་ནང་ལ་ལྟ་ད་ཆེ་ལོ་འདི་པར་ད། ཏི་སྟེ་གདོང་པ། Anniversary. Wow. སྙིང་རྗེ་སི་ཤ་དེ་ཅི་ལ། ན་འདྲ་སེ། སྙིང་རྗེ་སི་ཤ། སི་རི། Second anniversary. Happy second anniversary རེད་ཆེ་ང་། འདི་ད་ཡིན་སྙིང་རྗེ་སི་ཤ། འདི་མང་ཤི་ན་འདྲ་སེ། ཨ་འདི་ཁྱེད་རང་happy birthday. Happy birthday. དེ་རིང་ང་ཚོ་སེ་ལེ་བྷི་རེ་ཤན་གཉིས་གཉིས་རེད་ལ། Okay. Happy birthday དང་anniversary རེད། དངོས་གནས་བཤད་ན་ང་ཚོ་སང་ཉིན་རེད། དེ་ཡིན་ནའི་དེ་རིང་དགོང་དག་ནས་ང་ཚོ་སེ་ལེ་བྷི་རེ་ཤན་སི་ཊར་ཊི། སར་པ་རའི་སི་དེ་ཐུང་མ་ར་འོ་དེ། ཏི་ཤི་ལ། ལ། Love you. Love you. ད་ང་ཚོ་ངའི་ཧན་དེ་སར་པ་རའི་སི་ཤིན་ཅི་བཞར་དེ་དེ་ད། Cake cutting, cake cutting. Ready? Okay. Okay. ཀེག་དེ་ངས་ཅོ་ཀོ་ལ་ཉོས་པ། ཅོ་ཀོ་ལ་ལས་ཤི་ཐུ། ཁ་རེ་ཅོ་ཀོ་ལ་ལ་ན། ཅོ་ཀོ་ལ་ན་ན་ད་བྷི་རེན་ཌི་སའོ་ཤི་ལས་ཤུ་ཡག་པོ་འདུག་ད་ཀེག་ཡོད་ཤིམ་ཉོ་ཡོད། ཀེག་སི་པེ་ཤལ་པར་སན་ལ་ངེད་ཀྱིས་སི་པེ་ཤལ་ཀེག་ཅིག་ཉོས་རེད། དེ་འདི་ཁ་ཆེ་ད་ཏི་ཤི་ལ། ད་འདི་མཉམ་དུ་ཁོང་ཚོ་ཡི་འདི་ཏི་ཤ། ཀན་ཌལ་འདི་ཏི་ཤ། བཀྲ་ཤིས་ལགས་ཀྱི་བར་ཐི་ཌེ་རེད། ཨ་ནི་ང་རང་གཉིས་ཀྱི་ཨེ་ནི་ཝར་སི་རི་རེད། སེ་ཀེན་ཌ་ཨེ་ནི་ཝར་སི་རི། ན་ཚ་མ་ཡོང་ཚེ་རིང་པོ་བསྡད་པ་ཤོག་སྐྱིད་པོ་དགའ་པོ་མང་པོ་ཡོང་བ་ཤོག་ངའི་བེ་བི་ལགས། ང་རང་གཉིས་ཨེ་ནི་ཝར་སི་རི་གཉིས་ཡོད་ར། ད་ང་གཉིས་འཁྱམ་པོ་འགྲོ་ཡ་ནི་ཞེ་དྲག་རག་མ་སོང་ར། ད་ང་རང་ཏིས་རུམ་འདི་ཁོ་རང་ཡང་ཧོ་ཊེལ་ཝའིབ་ཏུ་བཟོས་ཡིན་པ། ཤི་ངས་ཀེག་གཉིས་ཉོ་བསམ་ས། ཡང་ང་གཉིས་ཀེག་ནི་མང་པོ་ཟ་བ་མ་ར་ད། འོ་འདི་ད་ཀེག་ཆུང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 ་དེ་གཉིས་ཉོ་བསམ་ས་ར། ཡང་ང་གཉིས་ཏིས་ཟ་ཡོང་མ་ར་ཡིན་ཡང་། སེ་ལི་བྷི་རེ་ཤན་ར་ཡ། འོ་འདི་ངས་ཀེག་ཡག་པོ་གཅིག་ཉོས་ཤིང་ཡོད། འདི་ཁྱོད་འདྲ་བཞག་མེད་གཅིག་ཕ་ཆུ་ས་བཞག་མེད། བེ་ནར་ཧེ་པི་བར་ཐི་ཌེ་ཅིག་བྱས། ཀེག་འདི་ཨེ་ནི་ཝར་སི་རི་ཅིག་བྱས། གཞས་འདི་ཧེ་པི་བར་ཐི་ཌེ་ཅིག་བཏང་ཡ་འདུག་ལོ། ཤི་ནམ་དང་ཆུ། འདི་མཁྲེགས་པོ་རུ་ཞིག་འདུག་ད། བིས་ཀིཊ་རུ་ཞིག་རེད་ཤག་འདི། འདི་ནས་ཁོ་རང་ངའི་ཏིང་ཤིང་དེ་དེར་ལོ་ནས་ལོ་ཤུགས་ཆེན་པོ་ལ། རྒན་མོ་ཆ་ཆ་པོ་འདུག་རྒན་མོ་ཆ་ཆ་པོ་འདུག་ལ། འདི་ད། འདི་སེ་ཀེན་ཌ་ཨེ་ནི་ཝར་སི་རི་ལ་ང་མཉམ་དུ་ད་ལོ་གཉིས་འཁོར་མཉམ་དུ་ང་པྲོ་མིས་བྱས་བཞག་ཡིན་ར། དེ་ཁྱེད་རང་ཧ་ད་གོ་ར་ཡ། ང་བི་ཁྱེད་རང་ཡ། རྒན་མོ་ཆ་ཆ་པོ་འདུག་ཡ། རྒན་མོ་ཆ་ཆ་པོ་འདུག་ཡ། ང་ཁྱོད་མཉམ་དུ་བསྡད་བསྡད་ཡིན་ར། ཁྱེད་རང་ཉལ་རྗེས་ always first priority ཡིན་ད་ལ། ངའི་བེ་བི། ད་ག་གིཕ་ག་གིཕ་ཆེན་པོ་ཅིག་བཞག་ནི། གིཕ་ཡ་ཡག་པོ་ཆུང་པོ་ཅིག་བསམ་བློ་བཏང་ཡིན་ད་ར། ཇུས་ཡིག་མི་མང་པོ་ཞིག་ལ་ཡོང་མ་སྲིད་ཡ། ད་གིཕ་དེ་སང་ཉིན་ལས་འོར། ང་ལ་གིཕ་ཅིག་ཡོད་ཀྱི་ལ། ང་གིཕ་ཆུང་ཆུང་ཅིག་ཡོད་བེ་བི་ལ། ཨོ་ཡ། ང་པྲེང་ལ་ཁྲག་ནས་ང་བི་ཌིའོ་ཨོན་ཅིག་བྱ་ཡ་ད། ཀིག་སོ་ཅིག་བེ། འདི་ཀྱི་ཡ། ངའི་གིཕ་འདི་ཁོ་ལ་ཡོད་མོ་ལ་ཡོད་ལེན་པོ་ཧན་ནོ་ཨ། མོ་རླུང་རླུང་ཟ་དགའ་བོ་ར། འདི་རླུང་ཟ་ར་རེད་འདི་དིང་གིར་དེ། ཨ་བ་སྙིང་རྗེ་ལ། འདི་ཁ་ར་འདི། ཡ། ཨོག་ཊོ་པ་སི་ཨ་ནི་རླུང་ཟ་ཀི་ཨ་ནི་ག་ན་ཨ་འདྲ་འདི་རེད། མོ་ལ་འདི་ཊའིམ་ཨ་ནི་བཤད་དེ་ཊའི་མར་འདི། That means མོ་ང་རླུང་ཟ་འདི་ལོར། ང་ད་ཊའི་མར་འདི་འོང་བ་ངའི་གཏམ་རྒྱུད་ར་ཧོ། བི་བི་ངའི་དངོས་གནས་ཅིག་ལབ་བ། ང་ཡ་ང་། ནོར་མ་ལི་ཡ། ང་ཡ་འདི་རང་ཡིན་ཡ་མང་ཆེ་ཡ། ང་ཡ་ག་དུས་བེ་བི་ཆགས་དེ་ནི་ཡ། ཧེ་པི་ཧེ་པི། ང་ནི་ད་འདི་རྫུན་མ་རྫུན་མ་ཆིན་ཅི་ཅི་ཡིན་ངེས་ངེས་ཡིན། ཆི་ཅི་ཡིན། ཀྱུར། ཨ་མ་ཀྱུར་ཚ་ལ། བོད་སྙིང་རྗེ་མོ་ཉོས་ཤག་ཡ་ཧོ། ཧོ་སྙིང་རྗེ་དྲགས། ང་མཚམས་མཚམས་ནས་འདི་ཕྱི་ལོགས་ལྟ་དགོས་ཡོད་ར། ང་ཨམ་ཆི་ལྟ་ལྟ་འདི་ཀ་ལེག་ཤན་གོ་ཧ་འོ་རོ་འདི། Thank you. ཡོད་བསམ་ས་ཞིག་ག་ཡིན་པ་རེད་ད། ག་ཡིན་པ་རེད་ད། གང་ཞིག་ཅི་ད། ཡིན་ན་ཡང་དང་པོ་ཤོག་ར། གིཕ་དེ་ཡག་པོ་དུ་ཡོད་ར། ང་རང་གིཕ་ཡག་པོ་བྱོས་ར། ང་སང་ཉིན་ལི་དྲི་ར་དེ་ཤ་ལ་ལེ་ཆ་སན། ང་བི་བི་ལ་ best of best བྱིན་འདུག་ར་འོ་དེ། འདི། ངའི་བི་བི་ལ་ first gift. ཨོའི། ཇུ་གོ་ཚོགས་འདུག་ད་འདི། ཧའི་མི་འདུག་ད། ཧའོ་མ་སྟེ་ཆེ་ན། ཕུག་མ་ནང་ལ་ཞ་ལིང་། སྟོན་ས་ཡིན་མི་འདུག་ལ། ཡང་སྟོན་ས་འདུག་ཁྱེད་ཚོ་དང་པོ་ཀ་ལར་ཧའི་མི་འདུག་ད། ཀ་ལར་རེད་ནག་པོ། ཡང་ན་ཀའོ། ཀའོ་དང་བེཇ་ཀ་ལར། ད་ར། ཁྱེད་ལ་ཡ། ཀ་ལར་འདྲ་མི་འདྲ་ཡིན་ནི་ཁྱོད་ནང་མར་ཨེག་སི་ཆེན་ཇི་བྱེད་ལ། སྙིང་རྗེ་འདུག་ནང་འདྲ་སེ། ནང་འདྲ་སེ། Thank God. ཙུག་ག་ཉོས་བི་བི། ལ། སྙིང་རྗེ། ང་ཁ་ནོ་ང་སེམས་པ་ཡོད་རྒྱུ་གིཕ་དང་པོ་དེ་ཡོད་ང་ཡུལ་ཀ་ལ་གི་ཡོད། ང་གིཕ་ཕ་ལོབ་བཏང་སྐྱེ་ང་གིཕ་ཡ་འདི་ཞིག་ཉན་ད་རང་ང་རང་གི་ཆེན་པོ་ཞིག་ཉོས་ཤག་བི་བི་ང་གཉིས་སྐད་ཆ་བཤད་ཚན་པ་ཨེ་ནི་ཝར་སི་རི་བཏང་མེད་ན་སྐད་ཆ་ཞིག་བྱུང་ཚར་ཡོད། ངས་ཁོ་ལ་རྐང་དེ་ང་ཚོ། ཉན་ཁྱེད་རང་དེ་སྔ་མོ་དེ་ཟ་ནས་ཀེག་ཟ་ནས། ཁྱོད་རང་ཡང་རླུང་ཟ་ན་ཡ། ཁྱོད་རླུང་ཟ་དེ་ན་ཁྱོད་རང་འདི་སྟོན་ཡ་སའིཌ་ལ་ཡ། ནོ་ང་བི་བི་ཆ་དེ་དེ་ད་རླུང་ཟ་ རླུང་ཟ་ན་ཡ་འདི་བཞིན་ཤར། ང་མགྱོགས་པོ་མགྱོགས་པོ་ལིར། ངས་ཁྱོད་འདི་ཟོས་ད། ད་ སང་ཉིན་ང་ཚོ་སང་ཉིན་ཡང་འདི་པི་ལན་ཅིག་ཡོད་རེད་ང་ཚོ། སང་ཉིན་ད་གིབ་མེན་འདི་ལེན་འོར་མེད་མེན། ང་སང་ཉིན་ངའི་བུ་ཀིང་ངེད་ཀྱི་མུ་བི་བུག་ཕྱིན་པ་ཆུ་ཚོད་དང་པོ་ལ། མུ་བི་ཅིག་ལྟ། ང་ཚོ་ཅིག་རེ་སི་ཊོ་རན་ནང་ཁ་ལག་ཞིམ་པོ་ཞིག་ཟ་འགྲོ་ར། སང་ཉིན་ང་རང་དངོས་གནས་སང་ཉིན་ང་རང་གཉིས་ཀྱི་ཨེ་ནི་ཝར་སི་རི་རེད། ང་ཚོ་ད་རིང་འོ་ན་བཏང་བཞིན་པ། ཨ་ནི་འོ་འདི་གི་བའི། མོར་ནིང་། དེ་ད་གོ་ཅི། དེ་འདི་ཚང་མ་བཀྲ་ཤིས་ལགས་གཙང་མ་བཟོས་རེད། ང་ཚོ་ག་ནས་སི་ཊར་ཊི་བྱས་ལ་བས། བྷི་རེག་ཕ་སི་ཊི་བཀྲ་ཤིས་ལགས་ཀྱི་བྷི་རེག་ཕ་སི་ཊི་མངགས་ཤག་གང་ང་ཡིན་བཀྲ་ཤིས་ལགས། གང་ང་ཡིན། དྲི་མ་འོ་ར་ག་ཨིད་ལི་དོ་ས་རེད་ཤག་ཨིད་ལི་ཨེན་དོ་ས་རེད་ཤག་ཨིད་ལི་ཡ་མིག་ལ་བླུག་ཡ་རོ་ཤག་ཨིད་ལི་འདི་ཤིན་ཅི་འདི་ཡིད་ཆིང་མར་གུ་མ་ཅི་ཏི་ཡིན་མེད། འདི་ཡ་འདི་དོ་ས་དེ་མ་སི་ལ་དོ་ས་འདི་ང་ཚོ་ཆ་བི་ཅོ། རེ་ཌི་མེཌ་ཆ་བི་ཅོ་དེ་རེད། ད་དེ་ནང་ང་གཉིས་མུ་བི་ལྟ་འགྲོ་དུས་སེག་སི་མོལ་ལ། Luck and love. In fact, ऐसे लगने लगा है कि जो कॉल ང་ཚོ་བིག་ཆིལ་ལ་སླེབས་དུས། བིག་ཆིལ། ཁོང་ཚོ་པས་ང་ཚོ་འགྲོ་ཡ་ཏིང་མོ་འགྲོ་ཊའིབ་འགྲོ་ཡ། གོ་སི་ཟེར། ང་ཚོ་ཏིང་མོ་ལས་ར་ང་ཚོ་བྷི་རེཌ་ཁོང་ཚོ་བྷི་རེཌ་དང་། ལ་ཇི་དེ་ཕའི་ནལ་ལི་གིཕ་ཊི་དེ་སླེབས་ཤག་གིཕ་ཊི་དེ་ཡ་གོང་ཆེན་དེ་སླེབས་སོང་། ད་ང་ཁོ་ལ་སར་པ་རའི་ཛི། བཀྲ་ཤིས་ལགས། དེ་རིང་ཉིན་མོ་ག་འདྲ་འགྲོ་སོང་། སྐྱིད་པོ་འགྲོ་སོང་ར། ཐང་ཆད་སོང་། ཁ་ལག་འགྲོ་ས། ད་འདི་གིཕ་ཊི་ཅིག་ལྷར། སྐྱེ། ཁར་ད་འདི། ངས་དང་པོ་ཅིག་ལ་ས་གོང་ཆེན་པོ་ཅིག་ལས་བར་ལ་ས་འོ་འདི། ཧ་ད་ཁོ། ཁ་རེ་ཡིན་ཁ་རེ་འདི། ཁ་མི་འདྲ་ད། ཨ་མོ་སི། གོང་ཆེན་པོ་རེད་ང་ལ་སྐད་མ་རྒྱག་ལོ་འོ་ཅི། སྐད་ད་རྒྱབ་ཁ་རེ་ཡིན་འདི་ཤང་ཚོ་པེ་ཀིང་འདི་ཁ་རེ་པེ་ཀིང་ཁ་ཅི་རེད། ཁྱོད་རང་ལ་གོ་ར་ད་འོ་འདི། ང་དེ་དང་པོ་འདི་དེ་འདྲ་ལ་ཡ་མ་རྒྱུག་རྒྱུག་རྒྱུག་ཡོད་ཅི་ཡ། ཀ་ལར་ཨོབ་ཤན་འདི་རག་མ་སོང་། ད་ད་ན་ཀ་ལར་ཨོབ་ཤན་འདི་རག་སོང་། ཁ་རེ་ད་བྱམས་བརྩེ་ཞིག་ད། པར་ལ་ནོ་པར། སར་པ་རའི་ཛི། iPhone 15 Pro Black Titanium 256 GB. Oh my god. ཀ་ལར་འདི་ཡ། ཀ་ལར་འདི་མ་ར་ནི་ང་ཡང་མ་ཡོད་རྒྱུ་ཡིན་པ། ཁོ་ལ་སིམ་པལ་བྷི་ལེག་དགའ་བོ་རེད་ཡ། ཉི་མ་ནི་ང་ཚོ་སྙིང་རྗེ་ཕོན་ག་རེ་ལྟ་ནས་ཀ་ལར་བྷི་ལེག་བྱུང་ན་སྙིང་རྗེ་ཡ། བྷི་ལེག་བྷི་ལེག་བྷི་ལེག་ལ་ཅོ། ཨོ། ཁྱེད་རང་ལག་པ་ལ་ཏིས་ཆིན་ཅི་འགྲོ་ཆེར་འདུག་ལོ། ན་རེ་སེ་རེ་ཤི་ལ། Love you. ན་རེ་ས། C ཀེ་བལ་ར། C to C cable ར། iPhone་15་འདི་གི། iPhone། ངེད་ཀྱི་ཡ་པྲོ་མེག་སི་ཡོང་གོ་བསམ་སོང་། སའི་ཛི་ཡོད་ཆེན་པོ་དང་ཁྱོད་གེམ་རྩེ་ལ། ལག་པ་ཡོང་མ་རེད་ལག་པ་ཡ། ཁྱོད་གེམ་རྩེ་ལ་ཡག་པོ་ར། ཆེན་པོ་ཆེ། ཡིན་ནའི་དེ་ཆེན་པོ་ཡོད་དུས་ཡ་དངོས་གནས་ལེན་ཡ་དེ། C to C cable རེད་ཤི་དེ། ངས་པིག་སེལ་དང་གཅིག་པ་རེད་ཤག་རེད་དེ། C ཀེ་བལ་རེད་ད་ཁོང་ཚོ་ཆེ། ཝ་བཀྲ་ཤིས་ལགས་ལ། ལོ་གསར་བར་ཐི་ལ་གེ། ཝའོ། ད་བི་ཛི་རེད་ཤག་ལས་མི་འགའ་ཤས་ཨིན་སི་ཊོལ་བྱས་ལ། དེ་དེ། Enjoy. ཚང་མ་ར་བི་ལོག་དེ་ག་རང་ཡིན། ཁོ་ནི་བི་ཛི་རེད་ཤག་བེད་ཁོ་ར། ད་ཁོ་ར་དེ་ནང་ལ་ཡ་གེམ་ཌའུན་ལོཌ་བྱེད་ར་གེམ་ནང་འཛུལ་དེར། ང་ནི་ཉལ་ཡིན་འདུག་ད་རིང་ཉི་མ་ཡོད་ཐང་ཆད་སོང་། བའི་ཚང་མ་ལ། བཀྲ་ཤིས་ལགས་བའི་ལ་ད། བའི། བའི།